གང་ལྟར་ད་དེ་འདྲ་ཞིག་མ་གཏོགས་བཤད་ཡ་མི་འདུག་ག་བྱས་ད་དེ་འདྲ་ཡིན་དུས་གཏམ་བརྗོད་རང་དབང་། སྨྲ་བརྗོད་རང་དབང་། བསམ་བློ་རང་དབང་ཟེར་ཡ་དེ་དམངས་གཙོའི་ཁོ་ཁྱད་ཆོས་རུ་གཅིག་ཆགས་ཀྱི་ཡོད་རེད། ད་དཔེ་གལ་ཆེན་པོ་འདུག་ག་ང་ཚོ་རྡ་རམ་ས་ལ་ཐོག་མར་སླེབས་འགྲོ་དེ་ང་ཚོ་ལས་བྱེད་པ་ཚོ་ཚོགས་འདུ་ཚོགས་ནས་གཅིག་གི་ལས་བྱེད་གཅིག་གཞུང་འབྲེལ་གྱི་ཚོགས་འདུ་ཙམ་མ་ཡིན་པ་ཡང་གཅིག་ཟུར་དུ་བཞུགས་མོལ་ཚོགས་འདུ་ཚོགས་ནས་གཅིག་དགེ་དང་སྐྱོན་རོ་ག་རེ་ཡོད་པ་དེ་ཚོ་གྲས་ད་ཨ་ནི་བཤད་དགོས་རེད་ཟེར་ནས་དེ་འདྲའི་གི་ང་ཚོ་འབད་རྩོལ་བྱས་པ་རེད། བྱས་བྱས་ད། ཕྱི་ལོ་1956ལ་ང་རྒྱ་གར་ལ་འབྱོར། 57གྱི་ལོ་འགོ་དེ་ཕར་བོད་ལ་ཕར་ལོག་པ་རེད། ཨ་ནི་བོད་ལ་ཕར་སླེབས་པ་དང་ཨ་ནི་ད་རྒྱ་མི་དཔོན་པོ་ཚོ་ཐུག་བྱས། ད་ང་ཚོ་ཡག་ས་དེ་ང་ཚོ་བཤད་ཀྱི་མེད་ད། དེ་ཡག་པོ་བྱུང་བའི་བྱུང་རབས་དེ་ཡིན་དེ་མི་གཞན་དག་བཤད་རུ་བཅུག་ང་ཚོ་འགན་ཡོད་མཁན་ཚོས་འཐུས་ཤོར་འགྲོ་ས་ག་རེ་ཡོད་པ། སྐྱོན་ཡོད་ས་ག་རེ་ཡོད་པ་ད་འདི་ང་ཚོ་གོ་བསྡུར་བྱ་དགོས་རེད། འདུག་སེ་བྱས་བྱས། རྒྱ་གར་ནས་ཕར་མནར་སྟོད་ལ་བརྒྱབ་ནས་རྒྱ་མི་དཔོན་པོ་ཐུག་ནས་སྐད་ཆ་དང་པོ་དེ་དེ་རེད། གྲོ་མོ། གྲོ་མོ་དེ་བཤད་ནས་དེ་ནས་རྒྱང་རྩེ་ལ་འབྱོར་རེད། སྐད་ཆ་དེ་གི་དེ་བཤད་བྱས། ད་ག་ད་ང་ཚོ་སྐྱོན་ཆ་དེ་ད་ང་རང་ཚོས་སེལ་དགོས་འདུག་ག་ད་སྐྱོན་ཆའི་སྐོར་དེ་བཤད་དགོས་རེད། ནམ་རྒྱུན་ཚོགས་འདུ་ཚོགས་དུས་ཡག་པའི་ཡག་རབས་བཤད་བསྡད་འདུག་ག་དེ་ཡག་གི་ཡག་རབས་དེ་བྲིས་བསྡད་ཡོད་རེད། མི་གཞན་དག་བསྟོད་ར་བཏང་རུ་བཅུག་ང་ཚོ་འགན་ཡོད་མཁན་ཚོས་འཐུས་ཤོར་འགྲོ་ས་ག་རེ་འདུག་ག་ད་འདི་ང་ཚོས་བཤད་དགོས་ཀྱི་བྱས་ནས་འབད་རྩོལ་བྱས་ཡིན། དེ་པཎྜི་ཏ་ནེ་རུས་དེ་དུས་ང་ཡང་དགོངས་འཆར་དེ་འདྲ་གནང་བ་རེད། ཇོ་ད་གང་ལྟར་དམངས་གཙོ་ཟེར་ཡ་དེ་དངོས་གནས་དྲང་གནས་ཀྱི་ཁོ་གཟི་བརྗིད་ཡོད་བསྡད་པ་ཅིག་ཡིན། ད་གལ་ཆེ་ཤོས་ངས་ནམ་རྒྱུན་རྟག་པར་དེ་བཤད་བསྡད་ཀྱི་ཡོད། འཛམ་བུ་གླིང་འདི་འཛམ་གླིང་མི་མང་དུང་ཕྱུར་70ལ་བདག་བསྡད་པ་ཅིག་རེད། མི་མང་དུང་ཕྱུར་70དབང་བསྡད་ཡ་ཅིག་རེད་མ་གཏོགས། ཅིག་རྒྱལ་པོ་ཡིན་ཟེར་ཡ་རོ། ཅིག་རྒྱལ་མོ་ཡིན་ཟེར་ཡ་རོ། ཅིག་ཆོས་ཕྱོགས་ཀྱི་བླ་མ་ཡིན་ཟེར་ཡ་རོ། དེ་འདྲའི་ལ་དབང་ཡོད་མ་རེད་ད། ཨེ་ནི་ལུང་པ་རེ་རེ་རེ་ཐོན་སྐྱེད་བདག་པོ་དེ་ལུང་པ་དེ་མི་མང་དེ་རེད། ད་ཨ་མི་རི་ཀ་ལ་ངས་དེ་འདྲ་བཤད་བསྡད་ཀྱི་ཡོད། ཨ་མི་རི་ཀའི་ལུང་པ་དེ་ཨ་མི་རི་ཀའི་མི་མང་ས་ཡ་300ལྷག་ཙམ་ཡོད་རེད། དེའི་དེ་ལ་དབང་དེ་ཡོད་རེད་མ་གཏོགས། ཨ་རིའི་ཆབ་སྲིད་ཀྱི་ཤོག་ཁག་ད་གཙོ་ཆེར་ཅིག་རི་པབ་ལི་ཀན་དང་ཌི་མོ་ཀེ་རེ་ཊིག་གཉིས་ཡོད་རེད། དེ་གཉིས་ལ་བདག་པ་མ་རེད་ད་ཟེར་འདུག་བཤད་བསྡད་ཀྱི་ཡོད། ཁོ་ན་དེར་དེ་འདྲ་གི་ལུང་པ་ག་བ་ཡིན་ནའི། ལུང་པ་དེ་ལུང་པ་དེ་མི་མང་གི་དབང་དུ་ཡོད་རེད་མ་གཏོགས་མི་རེ་གཉིས་ལ་དབང་ཡོད་མ་རེད་ཟེར་ནས་བཤད་བསྡད་ཀྱི་ཡོད། ས་ད་ང་ཚོ་བོད་པ་ལ་ཆ་བཞག་ནས། བོད་གངས་ཅན་གྱི་ལྗོངས་འདི་གངས་ཅན་པ་ས་ཡ་6ལ་དབང་དུ་ཡོད་རེད་མ་གཏོགས། གཅིག་གི་དཔོན་པོ་ཡིན་ཟེར་རོ། གཅིག་གི་བླ་མ་ཡིན་ཟེར་རོ། མཐར་ཐུག་དཔེར་ན་རྒྱལ་བ་རིན་པོ་ཆེ་ཟེར་ནས་དབང་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙ་ན་ད་མི་མང་ལ་དབང་བསྡད་དུས། ད་མི་མང་དོན་གྱི་བདག་པོ་རེད། ད་དོན་གྱི་བདག་པོ་དེ་གིས་སོ་སོའི་ལུང་པ་དེ་ག་འདྲ་བསྐྱང་དགོས་རེད་ཟེར་ལབ་ན། མི་མི་རེ་ངོ་རེ་སྐད་ཆ་དྲིས་བྱས་ཐག་གཅོད་བྱེད་ཐུབ་ཡ་ཡོད་མ་རེད། དེ་འདྲ་ཡིན་དུས་མི་མང་གིས་འོས་བསྡུ་བྱས་ནས་ཡར་འགོ་ཁྲིད་ཅིག་བསྐོས། ད་འོས་བསྡུ་བྱས་ནས་ཡར་བསྐོས་བྱས་པའི་ད་མི་དེ་མི་མང་གི་ཚབ་བྱེད་ཀྱི་ཡོད་རེད། ད་མི་མང་གི་ཚབ་བྱས་བྱས་དེ་ཡིན་ནི་མར་ལུང་པའི་གང་ལྟར་ཅིག་ད་མི་མང་གི་འདོད་པ་ག་རེ་ཡོད་པ་དེ་དེ་ད་སྒྲུབ་མཁན་གྱི་སྲི་ཞུ་བ་ཞབས་འདེགས་པ་ཞིག་བྱས་བྱས། ད་དེ་ནི་འཛིན་སྐྱོང་འགན་འཁུར་བླང་དགོས་ཡ་ཅིག་འདུག་སེ་རེད། མི་མང་གིས་བསྐོས་པ་ཡིན་དུས་ཙང་ནས་འགོ་ཁྲིད་ཀྱིས་ཅིག་ལས་ཀ་གལ་ཆེ་དེ་དེ་མི་མང་ལ་མར་སྐད་ཆ་དྲིས་ནས། གང་ལྟར་མི་མང་ལ་མར་སྙན་སེང་ཞུས་བྱས་ད་འདུག་སེ་འགྲོ་དགོས་ཡ་ཅིག་འགྲོ་སྟངས་དེ་ཡག་པོ་ཞེ་པོ་འདུག་ཨ་ནི་གལ་ཏེ་ཅིག་འགོ་ཁྲིད་ཅིག་འཐུས་ཚང་མ་བྱུང་བ་ཡིན་ན། མི་མང་གིས་བསྐོས་པ་ཡིན་དུས་མཐར་ཐུག་མི་མང་གིས་འདི་ཕར་གནས་དབྱུང་བཏང་ཡག་གི་ཐོབ་ཐང་ཡོད་རེད། དཔེར་ན་ཨ་མི་རི་ཀའི་སྲིད་འཛིན་ནིག་སན་ཧ་ཅང་སྐད་གྲགས་ཆེན་པོ་རེད། འཇོན་པོ་ཞེ་དྲག་རེད། ཁོང་གཞུག་གུ་ཝོ་ཊར་གེ་ཊི་ཟེར་ཡག་གི་རྙོག་དྲ་བྱུང་ནས་མཐའ་མ་དེ་ག་ད་སྲིད་འཛིན་ནས་མར་ད་ དགོངས་ཞུ་བཏང་དགོས་ཡ་ཆགས་བྱས་འདུག་ས་རེད། ས་དེ་འདྲ་ཡིན་དུས་ཙང་ནས་འོ་ད་དམངས་གཙོ་ཟེར་ཡ་དེ་དངོས་གནས་དྲང་གནས་ཀྱི་དགེ་མཚན་ཆེན་པོ་ཡོད་བསྡད་པ་ཅིག་དེ་འདྲ་ཡིན་དུས་འོ་ད་དགའ་བཞིན་སྤྲོ་བཞིན་དང་དུ་བླངས་བྱས་ད། དགའ་ལྡན་ཕོ་བྲང་གི་སྲིད་དབང་ཟིན་ཡ་དེ་དཔེ་གཞུང་སྒྲིལ་བྱས་འགྲོ་སྟངས་འདུག་ས་རེད། ང་ཚོ་དམངས་གཙོའི་འཕེལ་རིམ་དང་དམངས་གཙོའི་ལག་ལེན་བཀལ་ཡག་གི་ངོས་ནས་བཤད་པ་ཡིན་ན་ཕལ་ཆེར་པེ་ཅིང་སྲིད་གཞུང་གི་འགྲོ་སྟངས་དང་ང་ཚོ་དེ་སྒྲིག་འཛུགས་ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད་དེ། ང་ཚོའི་སྒྲིག་འཛུགས་འགྲོ་སྟངས་དེ་དངོས་གནས་རང་ཅིག་ཚད་ལོངས་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཅིག་རྒྱ་མི་གུང་ཁྲན་ཅིག་ཀླད་པ་མཁྲེགས་པོ་སེམས་ངན་དེ་ཚོའི་གྲས་ཀྱི་ནམ་རྒྱུན་སྐྱོན་བརྗོད་ཞེ་དྲག་བྱས་བསྡད་ཡ་དེ་ཡིན་དེ་གི་ད་ཅིག་པའི་ཤིང་ཕྲན་ལམ་ལུགས་པའི་སྤྱི་ཚོགས་རྙིང་པ་རྗེས་ལུས་རེད་ཟེར་ཡ་སྐད་ཆ་དེ་ད་བཤད་ཡག་གི་གཞི་མེད་པ་ཆགས་པ་རེད། ཟེར་ད་འདུག་ཟེར་ནས་ངས་ཡང་ད་དགོངས་པ་ཞུ་ཡ་དེ་གནས་ཚུལ་འདི་རེད་མ་གཏོགས་ཡང་དེ་ང་སེམས་ཤུགས་ཆག་པའི་བཟོ་འདྲ། ཡང་ཅིག་ད་བོད་དོན་རེ་བ་བརླག་པའི་བཟོ་འདྲ་དེ་འདྲས་བྱས་ནས་ངས་ལས་ཀ་བྱ་བ་རྩ་བ་ཉིད་ནས་མ་རེད་ད། ཤེས་སོང་ཨ། ཟེར་བ་ད་འདུག་ཟེར་རེད། འདི་གཅིག་ང་ཁྱེད་རང་ཚོ་བཤད་སྙིང་འདོད་སོང་།